ཤིས་བདེ་ལེགས། Welcome back to my channel. ཨ་ནི་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་གཟིགས་མཁན་གསར་པ་ཡིན་ན་ཨ་ནི་ཚང་མ་ལོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡིན་ར། ཨ་ནི་ད་དེ་རིང་good news ཞིག་ཡོད་རེད་ལབ་ཡིན་ར། ད་good news དེ་ག་རེ་ལབ་ན་ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ད་ཕལ་ཆེར་ཧ་གོ་ཡོད་ཀྱི་ར། ད་YouTube་བཟོ་མཁན་དེ་འདྲ་ཡིན་ན་ཧ་གོ་གི་ར། ཨ་ནི་ད་ཁ་ཤས་ཡང་ག་ལབ་དགོས་རེད། ད་YouTube་བཟོ་མཁན་དེ་འདྲའི་གསར་པ་ཡོད་སྲིད་པ་རེད་ར། ཨ་ནི་ཁོ་རང་ཚོ་ལ་ཨ་ནི་འདུག་བྱས་ནས་དེ་རིང་གི་བརྙན་ཐུང་འདི་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་ར། ཨ་ནི་ད་སྐད་ཆ་མང་པོ་བཤད་མ་དགོས་བྱས་ར། ཨ་ནི་ད་རྡོག་རྡོག་དེ་འདི་རེད་དེ། ངས་ཨ་ཅེ་དེ་རིང་གི་YouTube་གི་ཤོག་གུ་དེ་སླེབས་སོང་ལབ་ཡོད་ར། AdSense སྤྱིར་བཏང་འདི་ཤོག་གུ་དེ་ཐེངས་མ་དང་པོ་མ་རེད། ང་འདི་སྔོན་ལ་རྒྱ་གར་ལ་ཡོད་དུས་ཙམ་པ་ལ་ཨ་ནི་ཤོག་གུ་དེ་སླེབས་ཚར་ར། YouTube་གི་ད་འདི་Google་གི་AdSense་ལབ་ཡོད་ར། ང་ཚོ་གི་YouTube་གི་པེ་ཤ་བཏང་ས་ཅིག་ཡོད་ར། Direct YouTube་ནས་བཏང་གི་མ་རེད་ར། Google་གི་AdSense་བརྒྱུད་ནས་ང་ཚོར་པེ་ཤ་བཏང་གི་ཡོད་ར། YouTube་ནས། ཨ་ནི་འདི་པེ་ཤ་བཏང་དུས་ཙམ་པ་ལ་ནང་ལོགས་ལ་ཨ་ནི་སོ་སོ་གི་address་བྱས། སོ་སོ་ག་ཅིག་གི་phone number་བྱས། phone number་ད་ཡིན་པ་བྱས། ད་ག་ནང་བཞིན་གྱི་ཨ་ནི་སོ་སོ་ག་ཅིག་ག་ལབ་དགོས་རེད། Bank account་དང་ད་ཅིག་མང་པོ་ཅིག་ཡོད་ར། དེ་ཚང་མ་བླུག་དགོས་ར། ཨ་ནི་ང་དེ་སྔོན་མ་རྒྱ་གར་ལ་དེ་ཚང་མ་བྱས་ཚར། ཚང་མ་མི་འདི་ཨ་ནི་ང་དེ་བྱས་ཚང་མ་བྱས་ཚར། ཨ་ནི་ད་དེ་འདྲ་བྱས་ནས་ང་དེ་ཕྱི་རྒྱལ་སླེབས་དུས་ཙམ་པ་ལ་ཨ་ནི་དེ་ཚང་མ་འགག་སོང་། ག་ཅི་ལབ་ན་ང་ས་ཆ་དེ་བརྗེ་པོ་རྒྱག་རེད། ཨ་ནི་phone་ནང་ལོགས་ལ་ད་ལྟ་དེ་Google་ག་ཅིག་AdSense་ནང་ལོགས་ལ་ས་ཆ་དང་ཅིག་ཡོད་ར། account་དང་address་དང་ཚང་མ་བརྗེ་པོ་རྒྱག་ཚར་ར། ཨ་ནི་འོ་དེ་བྱས་ནས་ད་དེ་ལ་སླེབས་ནས་ཡང་ང་གཞི་ནས་དེ་ཚང་མ་མགོ་ནས་མཇུག་བར་དུ་ཡང་སྦྱང་དགོས་ཁེལ་སོང་། འདི་འདྲ་བྱས་ནས་ངས་ག་ཅིག་གི་ད་payment་ཅིག་ཡོད་ར། YouTube་ནས་payment་སླེབས་ཡ་དེ་ཨ་ནི་འགག་སོང་ཡ། ཨ་ནི་དེ་རིང་ང་དེ་ལས་ཀ་བྱེད་དུས་ཙམ་པ་ལ་ནི་ཅིག་ངའི་སྐྱེ་དམན་གྱི་ད་ལྟ་phone་སླེབས་སོང་ཡ། ཁྱོད་རང་ལ་ཡི་གེ་འདུག་ཅིག་སླེབས་བཞག་འདུག་ལབ་སོང་། ད་ང་ག་ལ་ཡིན་ན་བསམ་སོང་། དང་པོ་བསམ་བློ་ཡོད་བཏང་ཡིན་པ་ཡ། བྱས་ནས་ད་དེ་ཙམ་པར་རྒྱབ་ཅིག་བཏང་དེ་ལ་ཡིན་པ་བཏང་ས་ཨ་Google་ལ་བྲིས་ཤག་ཨ་དགའ་སིང་བྱས་སོང་ཡ། ད་དེ་ཅིག་ག་ལ་བ་good news་ད་ང་རང་ཆེད་དུ་རེད། ད་ཡང་ཅིག་རྣམ་པ་ཚོ་ཡང་YouTube་བཟོ་མཁན་ན་ཡང་རྣམ་པ་ཚོ་ཚང་མ་ཕལ་ཆེར་ཧ་གོ་ར། YouTube་བཟོ་མཁན་ན་ཅིག་Google་ནས་ཅིག་སླེབས་ས་ར་ལམ་སང་སེམས་པ་དགའ་ཐིང་འགྲོ་བྱེད་ར། ཡང་ཅིག་ཚོར་བ་མ་འདྲ་འགྲོ་བྱེད། ག་ཅི་ལབ་ན་ད་འདི་ཡོད་ན་མེད་ན་འགྲོ་ར། ད་གལ་ཆེ་ཤོས་འགྲོ་ཆགས་ཀྱི་ཡོད་རེད། ད་ར་YouTube་གི་ནང་ལོགས་ཅིག་ཡོད་ར། ང་ཚོ་ཡིན་ན་ད་ཁ་ལག་ནང་ལོགས་ལ་ཚྭ་མེད་ན་བྲོ་བ་མེད་པ་ཡང་འདི་འདུག་ད་འདི་གལ་ཆེ་ཤོས་འགྲོ་ཅིག་རེད་ར། འདི་ནང་ལོགས་ལ་གཙོ་བོ་འདི་ག་རེ་ལབ་ན་ཨ་ནི་རང་ལ་སྟོན་དགོས་ར། འདི་ནང་ལོགས་ལ་འདི་ང་ཚོ་ག་ཅིག་ཤོག་ཁ་ངོ་ནས་འདི་ལིར། འདི་ལ་pin number་6་བྱས་པ་ཅིག་ཡོད་ར། pin number་6། pin number་6་འདི་ཨ་ནི་ང་ཚོ་གི་Google་གི་ནང་ལོགས་ལ་བླུག་གི་རེད་ལབ་ཡོད་ར། Google་གི་AdSense་ནང་ལོགས་བླུག་ཨ་ནི་འདི་བྱས་ནས་ནི་ང་ཚོ་གི་པེ་ཤ་ལེན་ཡ་ཅིག་ཡོད་ར། ད་verification check་ལ་ཐོན་གི་རེད། verification་ཆགས་ཚར་ཏེ་submit་བྱས་ཚར་ན་མི་འདྲ། ཨ་ནི་འདི་འདྲ་རེད་ར། ཨ་ནི་ད་ཨ་ནི་ད་ཅིག་ག་ལབ་རེད། YouTube། ཨ་ནི་YouTube་གསར་པ་བཟོ་མཁན་འདྲ་བོ་ཡིན་ན་ཨ་ནི་རྣམ་པ་ཚོ་ཕལ་ཆེར་ད་དེའི་འགྲོ་སྟངས་ད་ཕལ་ཆེར་ཁག་པོ་ཡོད་རེད། དང་པོ་ཉིད་ལ་དེ་སུ་མི་འདྲ་པེ་ཤ་ལེན་སྟངས་དང་ག་རེ་ཡིན་ན། ད་ཡིན་ན་ཡང་YouTube་རྙིང་པ་འདྲ་བོ་ལ་སྐད་ཆ་དྲིས་ན་འགྲིག་གི་རེད། ཨ་ནི་རྣམ་པ་ཚོ་ཡང་ཅིག་མགོ་མ་ཚོས་ན་ར་ཡང་ང་ལ་སྐད་ཆ་དྲིས་ན་འགྲིག་གི་རེད། ཨ་ནི་ཡང་ངེད་ཀྱི་འདི་བ་ལ་YouTube་གི་དང་ཤོས་ཁོ་རང་Instagram་ཐོན་གི་རེད། འདིའི་ཐོག་ནས་ཡང་རྣམ་པ་ཚོ་ཡང་སྐད་ཆ་དྲིས་ན་འགྲིག་གི་རེད། ཨ་ནི་ཅིག་Google་གི་AdSense་ནང་ལོགས་ལ་སོ་སོ་ག་ཅིག་verification་བྱས་ཅིག་ཡོད་ར། དེའི་བྱས་སོ་སོ་ག་ཅིག་ཨ་ནི་address་བླུག་སྟངས་དང་ཅིག་ཡོད་ར། ཨ་ནི་tax་ག་ཅིག་form་རྒྱག་སྟངས་དང་མང་པོ་ཅིག་ཡོད་རེད། W-2 form་ལབ་ཡ་འདྲ་བོ་དང་། ཨ་ནི་ཚང་མ་རྒྱག་སྟངས་དེ་ཚོ་ཏིས་མགོ་མ་ཚོས་ན་ཡང་ཏིས་དཀའ་ལས་ཁག་པོ་རེད་ར། ཨ་ནི་YouTube་ལ་ད་འོ་དེ་འདི་འདྲས་ཡང་ཁ་ཤས་བསམ་གྱི་ཡོད་རེད། YouTube་ནས་པེ་ཤ་ལེན་གྱི་ཡོད་ལབ་ཙམ་པ་ལ་པེ་ཤ་direct་ཡོང་རྡོག་འདྲ་བོ་ཞིག་ལེན་གྱི་ཡོད་ལབ་ཨེ་འདྲ་མ་རེད་ར། YouTube་གི་པེ་ཤ་ལེན་སྟངས་དེ་དང་པོ་ཉིད་ལ་Google་གི་AdSense་ནང་ལོགས་ལ་ཚུར་བཏང་གི་རེད། Google AdSense་ནས་ཨ་ནི་གཞི་ནས་ང་ཚོ་bank་ནང་ལ་བླུག་གི་ར། འདུག་བྱས་ད་གཅིག་གཉིས་གསུམ་ལ་འདུག་བྱས་སྐོར་ར་རྒྱབ་འདི་འདུག་བྱས་མི་འདྲ་direct་ལེན་གྱི་མ་རེད། ཨ་ནི་པེ་ཤ་ལེན་སྟངས་འདྲ་བོ་དེ་ད་ག་རང་རེད་ར། ད་ངས་འདི་ཡང་ངས་སྐད་ཆ་ཅིག་ལབ་དགོས་རྒྱུ་མཚན་གཙོ་བོ་འདིར་ད་ཡང་ད་དེང་སང་YouTube་བཟོ་མཁན་མང་པོ་འདུག YouTube་བཟོ་མཁན་མང་པོ་ཡོད་དུས་ཙམ་པ་ནི་ཁ་ཤས་ཧ་གོ་གི་མ་རེད་ར། ཉིན་ཅིག་ཁག་ཡོད་མ་རེད་ར། འདི་ཚོ་དེ་ཚོ་ཡང་ཅིག་འགྲོ་སྟངས་འདྲ་བོ་ཅིག་ཏིས་ལབ་ན་ཧ་གོ་གི་ར། ཏིས་ད་གོ་ཚུགས་གི་ར། འདིའི་ཆེད་དུ་ལབ་ཡ་ར། དམིགས་བསལ་གྱི་ངས་ཅིག་ད་ལྟ་འདི་pin་ལས་དེ་ད་ངས་རྣམ་པ་ཚོ་ལ་ད་ཅི་སྔོན་ལ་ལབ་པ་ནང་བཞིན་རེད་ར། འདི་སྔོན་ལ་རྒྱ་གར་སླེབས་ཚར་རེད། འདི་ང་ས་ཆ་བརྗེ་པོ་རྒྱག་ར། ཁོང་ཚོ་གི་payment་ཚང་མ་བཀག་བཞག་གི་འདུག་ད་ལྟ་འདི་ལ་ངས་གཞི་ནས་payment་ཅིག་ཡང་བསྐྱར་request་བྱས་ཡིན་པ། request་བྱས་ན་ད་རིང་ཏག་ཏག་སླེབས་ར། ད་ཧབ་ཏ་གསུམ་རྗེས་ལ་ཏག་ཏག་སླེབས་རེད། འདི་pin number་6་དེ་བླུག་ཡ་ར། འདི་བྱས་ནས་ད་ད་རིང་ཅིག་YouTube་ད་སུ་ཡིན་ན་ད་དཀའ་ལས་བརྒྱབ་ནས་ད་འབྲས་བུ་ཐོན་ན་སུ་ཡིན་ན་དགའ་གི་ར། འོ་དེ་འདྲ་ད་ང་ཡ་ཡིན་ན་YouTube་བཟོས་ནས་ད་ཅིག་པེ་ཤ་ལེན་ཡ་འདྲ་བོ་ཅིག་ད་འགོ་བཙུགས་ར། ཨ་ནི་སྔོན་མ་ནས་ལེན་ཡ་ད་སྔོན་མ་ནས་འགོ་བཙུགས་རེད་ལབ་ཞུ་ཡ་ར། ཡིན་ནའི་ད་ལྟ་མི་འདྲ་ཅིག་པ་ར་ལ་ང་ས་ཆ་བརྗེ་པོ་རྒྱག་ར། ཨ་ནི་པེ་ཤ་ག་ཚོད་ཁོང་ཚོ་བཀག་བཞག་སོང་། འོ་དེ་གི་ཨ་ནི་ད་ད་རིང་རྣམ་པ་ཚོ་ལ་ཞུ་ཡ་ད་ག་རང་ཡིན་ར། ཨ་ནི་ད་ད་ག་རང་ཡིན། ཨ་ནི་སྐད་ཆ་ཞེ་དྲག་ལབ་མ་དགོས་བྱེད་ར། ཨ་ནི་དགོངས་དག་དགོངས་དག་ར། ཨ་ནི་རྗེས་ནས་ཡང་བརྙན་ཐུང་རྣམ་པ་ཚོ་ལ་བརྙན་རིམ་པས་རིམ་པས་བཞིན་སྟོན་དགོས་ར། ཨ་ནི་ད་རིང་གི་བརྙན་ཐུང་གཟིགས་པ་ལ་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་ར། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལོ་bye bye་ལ་ཞུ།